འདི་ང་ཚོ་དིག་ཟེར་གི་རེད། ཟངས་དིག་ཟེར་བྱས་ནས་ནི་འདི་ཆེ་ཆུང་རིམ་པ་མང་པོ་ཡོད་རེད། ཨ་ནི་འདི་ཟངས་དིག་ཆུང་བ་ཞིག་རེད། ཨ་ནི་ཟངས་དིག་དེ་ང་ཚོ་བོད་ལ་ཡིན་ན་སྔ་མོ་ཨ་ནི་ཟངས་ཀྱི་དིག་དང་རག་གི་དིག་དེ་འདྲའི་ནང་མ་གཏོགས་ཁ་ལག་བསྐོལ་གི་མ་རེད། ཧ་ཡང་དང་དེ་འདྲའི་ནང་བསྐོལ་བ་ཡིན་ན་ཨ་ནི་འདི་དཔེ་རྟེན་འབྲེལ་ངན་པ་རེད་པ་བརྩིས་བྱས་ནས་འདི་གཅིག་ཧ་ཡང་བེད་སྤྱོད་བཏང་གི་མ་རེད། ཟངས་དང་རག་གི་དིག་ནང་ལ་བསྐོལ་གི་རེད། དེ་ནས་ད་ཟངས་ཀྱི་དིག་དེ་ལ་ཨ་ནི་ཁ་ལག་བཟོས་པས་ན་ཁ་ལག་དེ་ཚོ་དཔེ་མ་སྲིད་བྲོ་བ་ཆེན་པོ་དང་ཨ་ནི་དེ་འདྲ་ཡོད་ཞུ་དགོས་རེད། ད་དེའི་ནང་ལ་ཟངས་དིག་ནང་ལ་ཨ་ནི་འདི་དེ་ཟངས་ཀྱི་དིག་གི་ཁ་གཅོད་དེ་འདུག་སེ་རེད། ཨ་ནི་འདི་མ་དིག་ཁོ་རང་བྱེད། ཨ་ནི་འདི་ནང་ལོགས་ད་ལྟ་དཀར་པོ་རབ་ཅིག་འདུག་ཟེར་ཡ་དེ་ཨ་ནི་དཀར་ཡ་ཟེར་མཁན་ཅིག་ཡོད་རེད། ད་འདི་ང་ཚོ་དེ་རིང་བྱུག་ཐུབ་ཀྱི་མ་རེད། ཨ་ནི་ད་ཟངས་ཀྱི་ད་ལྟ་ང་ཚོ་མགར་དེ་འདྲས་ཀྱི་བཟོ་མཁན་དེ་ཚོ་གིས་ཨ་ནི་འདི་ནང་ལ་དཀར་ཡ་ཟེར་མཁན་དེ་དཀར་པོ་དེ་བྱུག་བྱས་ནས་དེ་བྱེད་དུས་ག་ནས་ཨ་ནི་ཟངས་ཀྱི་གཡའ་དེ་མར་མ་ཐོན་བྱས། ཨ་ནི་ཁ་ལག་བསྐོལ་དུས་ག་ནས་ཨ་ནི་ཟངས་ཀྱི་གཡའ་མ་ཐོན་བྱས་ནས་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་འདྲས་ཡིན་ཙང་ཨ་ནི་ད་ལྟ་འདི་བེད་སྤྱོད་མ་བཏང་ངེས་ན་གཡའ་མ་ཡོང་བའི་ཆེད་དུ་དཀར་ཡ་དེ་ངེས་པར་དུ་རྒྱག་དགོས་པ་རེད། ཨ་ནི་དཀར་ཡ་དེ་རྫོགས་འགྲོ་གི་ཡོད་ན་ལམ་རྒྱག་དཀར་ཡ་དེ་ཡང་མགོ་ནས་བརྒྱབ་བྱས་ནས་ཨ་ནི་འདུག་སེ་བེད་སྤྱོད་བཏང་གི་ཡོད་རེད། ད་འདི་ཟངས་དིག་དེ་ཕལ་ཆེར་མི་རབས་བཞི་ལྷག་ཙམ་ཅིག་འགྲོ་དགོས་ཀྱི་རེད། ད་འདི་འདི་བྱས་བྱས་ད་སྔ་མོ་ཡིན་ན་ང་ཚོ་ཐབ་ལ་བཀལ་བྱས་འདུག་སེ་བྱས་ནས་ཁ་ལག་བཟོ་དགོས་རེད་བ། དེ་འདྲས་བྱས་ཙང་ཨ་ནི་ད་ལྟ་ད་དུང་གཙང་མ་རབ་བཟོས་བྱས་ཏེ་ནག་པོ་ཆགས་འདུག་བ། དེ་མ་ཞུ་བྱས་སྔ་མོ་སྔ་མོ་རང་གི་ད་ང་ཚོ་བོད་ནས་ལུང་པ་ནས་རང་གི་ཡོང་རྒྱུ་དེ་འདྲས་རེད་ལ།